གཟིགས་མོ་བ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་མིང་ལ་བསྟན་འཛིན་རྣམ་སྒྲོན་ཡིན། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་ནང་ལ་ག་རེ་སྟོན་གྱི་འགྲོ་ཟེར་ན། ཨ་ནི་སོ་སོའི་ནང་ལ་མར་ག་འདྲས་བཟོས་ཡོད་མེད་བརྗོད་ར། མར་ཕྱི་ལོགས་ཉོ་མི་དགོས་ག་འདྲས་བཟོས་ཀྱི་ཡོད་མེད། ཨ་ནི་འདི་ངེད་ཀྱི་ད་རིང་བརྙན་ཐུང་འདི་བརྒྱུད་ནས་ཨ་ནི་སྟོན་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ཨ་ནི་ཐུགས་སྤྲོ་ངང་གཟིགས་རོགས་བྱེད་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་འོ་མ་བསྐོལ་བྱས། ཨ་ནི་གྲང་མོ་བཟོས། གྲང་མོ་བཟོས་ཚར་ད་ལྟ་ཁ་སྤྲི་བརྗོད་ར། ཨ་ནི་ཁ་སྤྲི་འདི་ཡར་ལེན་བྱས། ཨ་ནི་ད་ལྟ་འདི་སྣོད་འདི་ནང་ལོགས་ལ་ཕར་བཅུག་ཨ་ནི་ད་འདི་འདྲས་བྱས་བྱས་ཉི་མ་རྟག་པར་འོ་མ་གི་ཁ་སྤྲི་འདི་བསག་ཡ་རེད། ཨ་ནི་ད་ལྟ་ད་ངེད་ཀྱི་ད་ལྟ་ཁ་སྤྲི་འདི་ཉི་མ་20་བསགས་རེད། ཉི་མ་20་ནང་ལ་འདི་འདྲས་འདི་ག་ཆགས། ཨ་ནི་ད་འདི་གི་མར་བཟོ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་ངང་ནས་གཟིགས་རོགས་གྱིས། ད་ལྟ་བཟོ་ས་དེ་ཡང་མིག་སི་ཅར་ནང་ལོགས་ལ་བཟོ་ཡ་ཡིན། འདི་ཕར་བླུགས། ད་ལྟ་ཁ་སྤྲི་བརྗོད་ར་འདི་ཕར་བླུགས། འདི་ནང་ལོགས་ལ་བཅུག་བྱས། ཨ་ནི་འདི་ཡག་པོ་བྱས་བཅུག་ཨ་ནི་འདི་གར་དྲགས་ན་ཡང་ཡག་པོ་ཐོན་གྱི་མ་རེད། འདི་ནང་ལོགས་ལ་ཆུ་ཏོག་ཙམ་བཅུག་ན་གར་དྲགས་སོང་བསམ་ན་ཨ་ནི་ཆུ་བཅུག་ན་ཡག་པོ་ཡོད་རེད། ཨ་ནི་འདི་བཅུག་ཚར་ནས་ཨ་ནི་འདི་ཁ་གཅོད་འདི་བརྒྱབ། ཨ་ནི་འདི་ཡང་མིག་སི་ཅར་ནང་ལོགས་བཏང་ཡ་རེད་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་གཟིགས་རོགས་གྱིས། ང་ཚོ་ད་ལྟ་རྒྱ་གར་འོ་མ་ལེན་ས་བརྗོད་ར། འོ་མ་དཔེ་ཡག་པོ་འདུག་འོ་མ་དཔེ་གར་པོ་འདུག་ཆུ་བཅད་མ་སྤྲད། འོ་མ་འོམ་རྐྱང་སྤྲད་ཀྱི་འདུག་ར། འདི་དཔེ་ཡག་པོ་འདུག་ཨ་ནི་འདི་མར་དཔེ་ཡག་པོ་ཐོན་གྱི་འདུག་རྣམ་པ་ལྷན་རྒྱས་གཟིགས་ཨ། ད་ལྟ་མར་ཐོན་འགྲོ་ཡོད་རེད། འོ་ཡ། ད་མར་ཐོན་སོང་། དེ་མར་གཅིག་གཟིགས་དང་། འདི་ཡ་ལག་པ་གིས་ད་ལྟ་ཡར་ལེན་མར་འདི། འདི་མར་འདི་ཆུ་གྲང་མོ་ནང་ལ་བཅུག་དགོས་རེད། མར་འདི་ཡག་པོ་བྱས་ནས་ཡར་ལེན། འདི་ཏོག་ཙམ་སྒོར་སྒོར་བཟོས། སྒོར་སྒོར་བཟོས་བྱས། འདི་ད་ལྟ་ཆུ་གྲང་མོ་གྲང་རྐྱང་ཡིན་ན་ཡག་པོ་ཡོད། ད་ང་ཚོ་ད་ལྟ་འདི་ཚ་བ་འདུག་ཆུ་ཏོག་ཙམ་ཚ་བོ་འདྲ་བོ་ཆགས་བསྡད་ཤག་ར། ཆུ་གྲང་མོ་གྲང་རྐྱང་ཨའི་སི་ཝ་ཊར་འདྲ་བོ་ཡིན་ན་དཔེ་ཡག་པོ་ཡོད་རེད། འདི་ཡ་མར་འདི་ཏོག་ཙམ་རིལ་རིལ་བཟོས། འདི་ད་འདི་ཆུ་ནང་ལ་བཅུག་ཡ་རེད། ལགས་སོ། འདི་ཆུ་ནང་ལ་བཅུག་ཨ་ནི་ད་ལྟ་འདི་མར་ཐོན་ཚར་ནས་ཕ་གི་དཀར་པོ་ཞིག་འདུག་འདི་དཀར་པོ་འདི་ལ་ད་ར་ལབ་ཀྱི་རེད། འདི་ད་ར་འདི་འདི་འདྲ་རང་བཏུང་ན་ཡང་འགྲིག་གི་རེད། ད་ར་འདི་ཡང་བསྐོལ་ན་ཕྱུ་ར་ཆགས་ཀྱི་རེད། འདི་རྗེས་ལ་ད་ལྟ་བརྒྱུད་རིམ་ད་ག་རང་འགྲོ་ཡ་རེད། ཨ་ནི་ད་ལྟ་འོ་མའི་ཁ་སྤྲི་འདི་འདི་ནང་ལོགས་ལ་བཅུག་འདི་ཡང་མིག་སི་ཅར་ནང་ལ་བཏང་། འདི་གར་དྲགས་ཀྱི་འདུག་ན་འདི་ནང་ལོགས་ལ་ཆུ་བཅུག་ད་ག་རང་བརྒྱུད་རིམ་ད་ག་རང་འགྲོ། འདི་ནས་མར་འདི་བཏོན། མར་འདི་ཡ་ལག་པས་ཡར་ལེན། ཡར་ལེན་བྱས། འདི་ཆུ་ནང་ལོགས་ལ་བཅུག་ད་བརྒྱུད་རིམ་ད་ག་རང་འགྲོ་བསྡད་རེད་ལབ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་གཟིགས་དང་། ད་ད་ལྟ་མར་གཉིས་ཐོན་ཚར་སོང་། ཨོ་ད་དེ་མར་གསུམ་ཐོན་སོང་། ད་རིང་མར་གསུམ་ཨ་མ་ལགས་ཀྱིས་བཏོན་སོང་། འདི་ད་ར་བྱས། ཨ་ནི་ད་ར་འདི་བསྐོལ་ན་ཨ་ནི་ངེད་ཀྱིས་འདི་ངས་ལབ་པ་ནང་བཞིན་ཕྱུ་ར་ཐོན་གྱི་རེད། ཨ་ནི་གཟིགས་ཨ། ད་ཕྱུ་ར་བཏོན་གྱི་ཡིན་ད། འདི་མཉམ་དུ་ངས་རྣམ་པ་ལྷན་རྒྱས་ལ་ད་ལྟ་ངའི་ཁང་པ་གི་ཕྱི་ལོགས་ཀྱི་བིའུ་འདི་ཅིག་སྟོན་གོ། ཅིག་གཟིགས་དང་། ཕ་གི་ད་ཕ་གི་ལ་ནང་མི་ཅིག་ཉི་མ་ཉིན་གང་དེ་འབྲས་བཏབ་སྟེ་སོ། ཨ་ནི་དེ་འདྲའི་རོ་ཅིག་ཡོད་རེད། ཕ་གི་དེ་ད་ལྟ་ཀུམ་པའི་གི་རི་ཧེབ་སེན་ཊར་རེད། རྣམ་ཅིག་གཟིགས་དང་། དེ་དུ་ཚུར་ལ་འདྲེ་ཟིན་ན་ཨ་ནི་ངས་ད་ལྟ་ནང་ཚལ་དེ་ཅིག་བཏབ་ཡོད། ཅིག་གཟིགས་དང་། ལགས་སོ། ཨ་ནི་ད་ད་ར་འདི་ཨ་ནི་ཡ་འདི་བསྐོལ་ན་འདི་ཏིས་ཁོལ་བཅུག་འདི་ཕྱུ་ར་ཆགས་ཀྱི་རེད། སྔོན་མ་ང་ཚོ་མར་བཟོ་དུས་ཙམ་པ་ལ་མི་ཤིན་འདི་བེད་སྤྱོད་བྱེད་ཡ། འདི་ནམ་རྒྱུན་ཇ་བེད་སྤྱོད་བཟོ་གི་ཡོད། འདི་ཤུགས་ཆུང་དྲགས་ཡིན་ས་ར། འདི་ཕ་གི་མར་འདི་ཕ་གི་མཁྲེགས་པོ་ཡོད་དུས་ཙམ་པ་ལ་འདི་འཕྲོ་བརླག་མང་པོ་འགྲོ་འདུག་ཡ། ཨ་ནི་ངའི་ཨ་མ་ལགས་ཀྱིས་གསུང་གི་རེད། འདི་ད་ལྟ་མི་ཤིན་ནང་ལ་བཟོས་འདི་ཨ་མ་ལགས་ཀྱི་ཨའི་ཌི་ཡ་ག་བ་ནས་རག་ཡོད་མེད་འདི། ཨ་བུ་གོང་ཨ་མ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཤེས་ང་ཁ་སང་ཉི་མ་འདི་གི་ཅིག་ཡ་འདི་གཉིས་འཕྲོ་བརླག་འགྲོ་ས། ཐང་མ་གཉིས། ཐང་མ་གཉིས་འཕྲོ་བརླག་ཨ་བུ་ག་མ་གི་ཨ་མ་ལགས་གི་འདི་བི་ཌིའོ་ལྟ་ར་ཨ་ནི་འདི་ཧ་གོ་སོང་། ཨ་ནི་ཨ་བུ་ག་མ་ཨ་མ་ལགས་ཐུགས་རྗེ་གནང་། འདི་ད་ལྟ་ད་ར་འདི་ཏིས་ཡ་ཁོལ་བཅུག་ན་ཨ་ནི་འདི་འདྲ་ཆགས་ཀྱི་རེད་ད་ར་འདི། ཨ་ནི་ཅིག་གཟིགས་དང་། དེ་སྦུག་སོ་རུ་ཞིག་ཐོན་གྱི་འདུག་ཨ། དེ་ཡ་ཏིས་ཁོལ་བཅུག་འདི་ཁོལ་ཚར་བའི་རྗེས་ལ་ཨ་ནི་འདི་ཕ་གི་ཇ་ཚགས་ནང་ལོགས་ལ་ཚུར་འདུག་ཕྱིན་བཙག་དགོས་རེད། འདུག་བཙགས་ན་འདི་ཕྱུ་ར་འདི་གང་འདི་བྱས། འདི་འོག་འདི་ད་ལྟ་ཆུ་འདི་ཡང་ཆུ་བོ་ལ་རེད། འདི་ཆུ་འདི་ད་ལྟ་བག་ལེབ་པགས་བརྫི་དུས་ཙམ་པ་ལ་ཨ་ནི་འདི་ནང་འདི་བཅུག་ན་ཡང་ཞིམ་པོ་ཡོད་རེད། འདི་གང་འདི་ཕྱུ་ར། ཕྱུ་ར་འདི་ང་ཚོ་སེ་བའི་དང་ཨ་ནི་ད་ལྟ་ཁག་ཏི་ཚོད་མ་དང་ཁག་ཏི་ཚོད་མ་ནང་ལ་བཅུག་ཕྱིན་ཟ་ན་ཨ་ནི་དཔེ་ཞིམ་པོ་ཡོད་རེད། གཟིགས་དང་ད་ལྟ། ཨ་ནི་ཕྱུ་ར་གི་བ་ཆུ་ཞིག་འདུག་ཆུ་འདི་རྗེས་ལ་གྲང་མོ་ཆགས་ཀྱི་ར། ཨ་ནི་བཏུང་ན་ཡང་དཔེ་ཞིམ་པོ་ཡོད་རེད། དབྱར་ཁ་འདྲ་བོ་ཡིན་ན་འདི་ཧྥི་རིཇ་ནང་ལ་བཅུག་འདི་གྲང་མོ་གྲང་མོ་བཏུང་ན་ཡང་དཔེ་ཞིམ་པོ། ཧ་ལས་པའི་ཞིམ་པོ་ཡོད་རེད། ད་ལྟ་ཕྱུ་ར་འདི་བག་ཚ་མ་གུ་ནང་ལ་བཅུག་ན་ཡང་དཔེ་ཞིམ་པོ་ཡོད་རེད། ཧ་ལས་པའི་ཞིམ་པོ། བག་ཚ་མ་གུ་བཟོས་ཀྱི་ར། འདི་ནང་ལོགས་ལ་ཕྱུ་ར་འདི་བཅུག་བྱས། ཧ་ལས་ཞིམ་པོ་ཆགས་ཀྱི་རེད། ད་ལྟ་ཆུ་འདི་ཡག་པོ་ཆུ་དག་བཅུག་ར། འདི་ཆར་ཕྱུ་ར། ད་ལྟ་ཕྱུ་ར་མང་པོ་ཞེ་དྲག་ཐོན་མ་སོང་། རྣམ་པ་ལྷན་རྒྱས་གཅིག་གཟིགས་དང་། ད་ལྟ་ཕྱུ་ར་འདི་ཨ་ནི་དེ་བག་ཚ་མ་གུ་འདུག་བཟོས་ན་ཨ་ནི་ཞིམ་མདོག་ཁ་པོ་ཆགས་ཀྱི་རེད། ད་ལྟ་འདི་ངེད་ཀྱི་བརྙན་ཐུང་འདི་ཨ་ནི་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་སྐུ་མཁྱེན་ད་ལྟ་སྤྲོ་བྱུང་ཡོད་ན་ཨ་ནི་ངེད་ཀྱི་ཅེ་ནལ་འདི་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ལ་ལའིཀ་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་ག་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།